སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དེ་རིང་སླར་ཡང་ཚོགས་ཐུབ་མེད་ཀྱང་། ཚོགས་གཙོ་བགྲེས་གཞོན་གཉིས་ཀྱིས་ཉིན་གུང་རིང་སྤྱི་འཐུས་ཚོགས་ཁག་སོ་སོར་གྲོས་མོལ་དང་། བདེ་སྲུང་ལས་ཁུངས་ཀྱིས་སྤྱི་འཐུས་རྣམ་པའི་བདེ་འཇགས་ཐད་འགན་འཁུར་བཞེས་རྒྱུའི་ཞལ་བཞེས་ཁྲོད། སང་ཉིན་ནས་གྲོས་ཚོགས་རྒྱུན་འཁྱོངས་བྱ་རྒྱུ་གཏན་འཁེལ་བྱུང་འདུག། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་ཞུ་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཤག། དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་ཚོགས་ཡག་ཏུ་ཆགས་བསྡད་ཡོད་ཟེར། དེ་ཡང་ཟླ་བ་འདིའི་ཚེས་15སྟེ་རེས་གཟའ་སྤེན་པའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་གིས་གཞི་རིམ་མི་མང་རེ་འབོད་ཚོགས་པའི་སྐད་འབོད་ལས་འགུལ་ཁྲོད་བདེ་སྲུང་ལས་ཁུངས་ནས་ཁོང་རྣམ་པའི་བདེ་འཇགས་ལ་འགན་འཁུར་མིན་གྱི་རྒྱུ་མཚན་འོག་གྲོས་ཚོགས་སུ་མ་བཅར་བར་བརྟེན། གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གསུམ་ཆ་གཉིས་མ་ཚང་བའི་རྐྱེན་གྱིས་བཅའ་ཁྲིམས་དགོངས་དོན་གྲོས་ཚོགས་ཕྱིར་བཤོལ་གནང་དགོས་བྱུང་ཡོད་པ་མ་ཟད། དེ་རིང་སྔ་དྲོ་སྤྱི་འཐུས་ཁག་ཅིག་གྲོས་ཚོགས་སུ་ཆེད་ཕེབས་གནང་ཡང་། བཀའ་ཤག་ནས་དེ་འདྲའི་བརྡ་ལན་མ་འབྱོར་བའི་རྒྱུ་མཚན་ཁྲོད་དེ་རིང་སླར་ཡང་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སུ་གྱུར་ཡོད། དེ་ཚོགས་གཙོ་གཞོན་གྱིས་ད་ག་རང་གསུངས་རེད། ཁ་སང་ད་ལྟ་དེ་བདེ་འཇགས་ཀྱི་ཐོག་ལ་ཡ་འགན་ལེན་མ་ཐུབ་མེད་དེ་ལབ་བྱུང་། དེ་སོང་ཙང་དེ་ཐོག་ནས་ད་ལྟ་དེ་བདེ་སྲུང་ནས་ཡ་ལན་གསལ་པོ་ཅིག་ཆ་ནས་རག་མ་སོང་། ད་ལྟ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ཨ་ནི་ཕ་ད་ལྟ་ལན་མ་རག་དུས་ཙམ་པ་ཚོགས་འདུ་གི་གང་ཅི་ཁོང་ཚོ་གྲུབ་ཆ་དེ་ཚང་གི་མི་འདུག་བྱས་ཙང་དེ་འདྲ་སོང་ཙང་ནི་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད་ཟེར་ནས་དེ་གསུང་གི་འདུག། གྲོས་ཚོགས་ཚོགས་ཀྱི་ཡོད་པའི་རེ་བ་འདྲ་བོ་ཞིག་བརྒྱབ་ནས་སླེབས་པ་ཡིན། ཁ་སང་ངས་བཤད་པའི་ལྟ་སྐོར། ཁ་སང་ཁོང་ཚོ་གི་ཚོགས་གཙོ་གི་གསུང་ཡས་ལ་ཨ་ནི་གྲོས་ཚོགས་ཚོགས་ཡས་ཀྱི་གནས་སྟངས་ཆགས་སོང་ན་བརྡ་ལན་ཕུལ་གྱི་གསུངས་རེད་བ། བརྡ་ལན་ད་གས་འབྱོར་མ་སོང་ད་ལྟ། ཨི་མེལ་ལས་འབྱོར་མ་སོང་ལ་ཨ་ནི་གཞན་དག་འབྲེལ་ལམ་བརྒྱུད་ནས་འབྱོར་མ་སོང་། ཡིན་ནའི་ལས་ད་གྲོས་ཚོགས་ཚོགས་ཡས་ཀྱི་རེ་བ་རང་བྱས་བྱས་ང་རང་ཨོ་ཏུམ་བྱས་ཏེ་ཡོང་པ་ཡིན། དེ་ང་ཚོས་འགན་ཞིག་འཁྱེར་བྱས་ཚོགས་གཙོ་རྣམ་པ་གཉིས་ལ་བཅར་བ་ཡིན། བཅར་བྱས་ད་དགོས་པ་དེ་ག་རེ་ཡ་རྒྱུ་མཚན་ག་རེ་ཐོག་ནས་བཅར་བ་ཡིན་ཞུས་པ་ཡིན་ན། ད་ལྟའི་གནས་སྟངས་འདི་ག་འདྲ་ཅིག་ཆགས་ཡོད་མེད་དང་། འདི་ལ་ད་ཐབས་ལམ་ག་རེ་ཡོད་མེད། དེའི་སྒང་ལ་ང་ཚོ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ཚོ་གིས་འདི་ཐོག་ལ་ཅིག་གི་མཐུན་རྐྱེན་འདྲ་པོ་དང་འདི་ཚོགས་ཐུབ་ཡས་དང་མུ་མཐུད་ཅིག་ཡོང་ཐུབ་ཡས་དེ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་བྱས་ཡོད་རེད། འདི་བཀའ་སློབ་ལམ་སྟོན་ཞུ་ག་བཅར་བ་ཡིན། ད་རང་དེ་དབུས་གཙང་གི་ཁོ་རང་ཚོ་ཅིག་མཇལ་ཁ་བཅར་ཚར་བཞག། ད་དེ་འདྲ་དེ་ཡང་ཆུ་ཚོད་3དང་ཕྱེད་ཀ་དེ་བར་ལ་དེ་འདྲ་ད་མདོ་སྟོད་དང་ཆོས་བརྒྱུད་ཁག་གི་དེ་འདྲ་བཅར་ཡ་རེད་བཞག། ད་འདི་ལ་དཔག་པའི་ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀྱིས་ཐག་གཅོད་གནང་ཡ་རེད་བཞག། དེ་ཡིན་དུས་ང་ཚོ་འདི་རེ་བ་ཆེན་པོ་ཞུ་གི་ཡོད། རྩ་བའི་དེ་རིང་གཞི་རིམ་མི་མང་རེ་འབོད་ཚོགས་པས་སྲིན་པོའི་ཐང་དུ་མུ་མཐུད་འདུ་འཛོམས་གནང་བ་ལས་རེས་གཟའ་སྤེན་པ་ལྟར་གྲོས་ཚོགས་གཡས་གཡོན་དུ་མངོན་རྒྱུ་མེད་པ་དང་། གསར་འགོད་པས་སྤྱི་འཐུས་ཚོགས་གཙོར་བཅར་འདྲི་ཞུ་ཐབས་ཞུས་ཀྱང་ལན་འདེབས་གནང་མེད་པ་དང་། སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་བདེ་སྲུང་ལས་ཁུངས་སུ་གནད་དོན་དེ་དང་འབྲེལ་ནས་ཉིན་རྒྱབ་བར་བཀའ་ཤག་ལྷན་རྒྱས་ཚོགས་ཡོད་པ་རེད། ང་དམིགས་བསལ་བཤད་མཁན་མེད་ད། འདི་ཚོགས་གཙོ་རྣམ་པ་གཉིས་ལ་བཀའ་འདྲི་ཞུས་ན་ལོ། ཚོགས་གཙོ་ང་ཚོས་ཕར་ཡི་གེ་བཏང་དགོས་བཏང་ཚར་ཡིན། གང་ལྟར་ཉིན་རྒྱབ་ཕྱག་ཚོད་3དང་ཕྱེད་ཀ་ཙམ་ལ་ཚོགས་གཙོ་བགྲེས་གཞོན་གཉིས་ནས་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁག་ཅིག་དང་བཀའ་མོལ་གནང་འཕྲལ་གསར་འགོད་པས་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་བདེ་སྲུང་ལས་ཁུངས་ནས་སྤྱི་འཐུས་རྣམ་པའི་བདེ་འཇགས་ཐད་འགན་འཁུར་བཞེས་རྒྱུའི་ཞལ་བཞེས་གནང་ཡོད་པས་སང་ཉིན་ནས་གྲོས་ཚོགས་རྒྱུན་འཁྱོངས་བྱ་གཏན་འཁེལ་ཡོད་པ་གསུངས་སོང་། ཁྱེད་རྣམ་ཚོ་བློ་འཚབ་བྱུང་བ་གྱིས་ཁ་སང་ཉིན་ང་ཚོ་གྲོས་ཚོགས་ཚོགས་ཡ་རག་ཡོད་མ་རེད་བ། ད་གྲོས་ཚོགས་ཚོགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་དེ་ཡིན་ན་ཡང་ད་ཁ་སང་ཨ་ནི་ད་གཞི་རིམ་མི་མང་ཡིན་ཟེར་མཁན་ཁོ་ཚོའི་གྲངས་དེ་བཀའ་ཤག་གི་ད་ལྟ་རྩ་འཛིན་ལམ་སྟོན་ལས་བརྒལ་ནས་ལས་འགུལ་སྤེལ་ཡོང་དུས་ཨ་ནི་ང་ཚོ་མཁྱེན་དུ་མ་བཟོད་རེད། ག་རེ་ལབ་ན་ད་འདི་ནི་མི་དེ་ཚོ་ཚོར་བ་ཆེན་པོ་འདུག་སྙིང་རྗེ། ལྷག་པར་དུ་རྨོ་མོ་ཅིག་འདུག་སེམས་གསོ་གི་ཐོག་ནས་དེ་ཚོ་གང་ག་མཐོང་གི་འདུག་ཤ་ཚ་གི་འདུག་ཡིན་པ་ཡིན་ན་འདི་ཕྱོགས་ནས་ཡང་ཚོར་བ་ཆེན་པོ་ཁ་ཤས་ཅིག་ང་ཚོ་ད་དཔེ་དུ་ཡོང་གི་ཡིན་ཟེར་བསྡད་ཀྱི་འདུག་དེ་བྱེད་དུས་ད་འདི་བ་ལ་ང་རང་ཚོ་བོད་པ་ནང་ཁུལ་ལ་གདོང་ཁ་ཆེན་པོ་ཅིག་བརྒྱབ་ནས་སྡུག་ཉེས་ན་དཔེ་ཅིག་གསེར་རི་གཏེར་རི་འདྲ་ཅིག་ཐུག་པ་ཡིན་ན། ཨ་ནི་འཛམ་གླིང་སྒང་ལ་གསར་འགྱུར་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་ལ། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེའི་དགུང་ལོ་གི་གནས་སྟངས་རེད། སྐུ་གཟུགས་གནས་གང་གི་ཐོག་ནས་ན་ང་ཚོ་ད་དེ་འདྲའི་ཅིག་ཞུ་མ་འོས་པའི་གནས་སྟངས་དེ་ཆགས་བསྡད་དུས་དེ་འགན་དེ་མ་བཟོད་བྱས་ནས་ཁ་སང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཚོགས་གཙོ་ཚོགས་གཞོན་ལ་བཅར་ནས་ཨ་ནི་བཀའ་ཤག་དང་བདེ་སྲུང་གི་འགན་ལེན་དེ་ཐུབ་ཟེར་ནས་ཞལ་བཞེས་གནང་མ་ཐུབ་པ་ཡིན་ན་ང་ཚོ་བཅར་གི་མེད་ཟེར་ནས་ཞུས་པ་རེད། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་ཞུ་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཤག་དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་ཚོགས་ཡག་ཏུ་ཆགས་བསྡད་ཡོད་ཟེར། གཞི་རྩའི་མི་མང་རེ་འབོད་ཚོགས་པས་དེ་རིང་གསར་འགོད་གསལ་བསྒྲགས་ཤིག་འདོན་སྤེལ་གནང་བའི་ནང་། ཁོང་རྣམ་པས་སྤྱི་འཐུས་རྣམ་པ་སུ་ལའང་བདེ་འཇགས་ལ་གནོད་སྐྱོན་གྱི་ལས་འགུལ་སྤེལ་མེད་ལ་སྤེལ་རྩིས་མེད་ཅེས་དང་། དེའི་སྐོར་བདེ་སྲུང་ལས་ཁུངས་སུའང་ཡིག་ཐོག་ནས་ཕུལ་ཟིན་ཡོད་པ་དང་། ཁ་སང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསར་འགོད་པར་ལན་འདེབས་ཁྲོད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་གནད་དོན་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་དང་། ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་པ་དེ་ང་ཚོའི་ལས་འགན་རེད་ལ་ཧ་གོ་གི་ཡོད་ཅེས་གསུངས་པ་ལྟར། ཁ་ཞེ་གཉིས་མེད་ཡིན་ན་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་དེ་འཕྲལ་དུ་གྲོས་ཚོགས་ནང་གཏན་འབེབས་གནང་རོགས་ཅེས་འབོད་སྐུལ་ཞུས་འདུག།